ཅི་ཅི་དྲག་ནི་རེད་དེ། རྒན་ཕ་ཡུལ་ག་ནས་ཡིན། ང་ནི་ཕ་ཡུལ་མཚོ་སྔོན་ནས་རེད། ཨ་མདོ་ནས་རེད། ཀན་ལྷོ་ཀན་ལྷོ་ཨེ། ཨ་མདོ་ཨ་མདོ། ཨ་མདོ་ཨེ། ཨོ་ལེ། ཨ་མདོ་ཕ་ཡུལ་ག་ནས་རེད་ད། ཨ་མདོ་ཕ་ཡུལ་རེབ་གོང་ནས་རེད། ཨོ་རེབ་གོང་ནས་རེད་བ། ལགས་སོ་ལགས་སོ། ཡ་རྒན་གཙོ་བོ་ཆེད་ལས་འདྲ་པོ་ག་རེ་ཡིན་རྒན། ངའི་ཆེད་ལས་ད་ལག་བརྒྱུད་རླངས་འཁོར་བ་ཀ། རླངས་འཁོར་རེད། རེད་རེད་རེད། རླངས་འཁོར་རེད་དེ་འདྲ་རེད། ལགས་སོ་ལགས་སོ། དེ་གི་ངས་ཁྱོད་ཐད་གཏོང་བ་མང་བལྟས་མྱོང་བལྟས་མྱོང་མོ། ལགས་སོ་ལགས་སོ། དེ་གི་བལྟས་མྱོང་ན་ཁྱོད་དངོས་གནས་དྲང་གནས་ད་ཨ་ཆ་བོ་འདི་བོད་སྐད་གི་ལམ་ནས་ཨ། ད་སྦྱང་རྒྱུ་ན་འདྲ་འདུག་ད་ལྟ་ཀ་འགྱོ་ཁ། དེ་ད་ཨ་ཆོ་བོད་ཀྱི་རིག་གནས་ན་འདྲ། དེ་གི་ད་ཡང་མཁས་པ་ན་འདྲ། དེ་གི་སྒྱུ་རྩལ་བ་ན་འདྲ། མང་པོ་ལ་དེ་གི་བཅར་འདྲི་བྱ་མྱོང་ཡོད་ཁ། དེ་འདྲ་ན་ཞིག་ཁྱོད་ཞིག་ལྟ་རྒྱུ་ཞིག་དགའ་བོ་ཡོད། དེ་གི་དེ་རིང་དངོས་སུ་ཡོང་ཅིག་དེ་ནོ་དེ་འདྲ་ཟིག་ཐ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ་བཀའ་དྲིན་ཆེ། ཡ་ཡ་ཡ། དེ་ནས་རྒན་ཁོང་གཞན་དག་ཅི་ཨེ་ཡོད། གཞན་དག་ཨེ། སུ་ཡང་མེད་པ། གཞན་དག་ད་ཨ་ཅག་བོ་དེ་གི། ཨ་ཅག་བོ་མདོ་དབུས་ཁམས་གསུམ་གོ་ཨ། དེ་གི་བོད་པ་ཟིག་ཆ་ནས་རང་གི་སྐད་དང་ཡི་གེ་འདི་ང་ཚོ་འགན་འཁྲི་བོ་ནོ་ཡིན་གྱི་རེད་ལ། རེད། དེ་ན་རང་དེ་གི་ད་ཨ་ཅག་བོ་དེ་གི་སྤྱིར་སྐད་འདི་སྤྱིར་སྐད་ད་མི་གོ་རྒྱུ་མེད་གི་མོ། དེ་ཨ་མདོ་སྐད་ན་འདྲ་ཁམས་པ་སྐད་ན་འདྲ་ལྷ་ས་སྐད་ན་འདྲ། ཨོ་སྤྱི་སྐད་ལྷ་ས་སྐད་རེད་བ། ཨོ་ལེ་སྤྱི་སྐད་ལྷ་ས་སྐད་རེད་ལ། ཨོ་ལེ། དེ་ད་ཧ་ཅང་གོ་གི་ཡ། ཨོ་ལེ། དེ་ན་རང་གི་དེ་གི་སྐད་དང་ཡི་གེ་རང་གི་ད་ཕ་ཡུལ་ལུང་བ་གི་སྐད་ཆ་དེ། དེ་ད་འདི་གི་ནི་རྒྱུན་འཁྱོངས་སོང་ན། ད་ཟེར་གྱི་ད་འདི་ད་དཔེ་བྱས་ན་དེ་གི་ད་རྒྱལ་རོང་ལྟ་བུ་ནི་དེ་ད་སྐད་ཡིག་རྙིང་གི་སྐད་དེ་མ་འགྲིག་ག། ལགས་སོ། དེ་གི་བོད་ལྗོངས་གི་སྐད་ན་ཡང་དེ་གི་ད་ཞིག་གི་བཤད་ཚིག་མང་ཡོད་ནི། དེ་མོ་རེད་པས། དེ་འདྲ་མི་རིགས་ཁྱོད་བོད་མདོ་དབུས་ཁམས་གསུམ་གོ་གི་རང་གི་ཕ་སྐད་དེ་ཡིན་ནི་ཟེར་སོང་ན་དེ་གི་ཨ་ཅག་བོ་རྒྱ་ཡིག་ཆུང་ཆུང་གི་ར་བོད་སྐད་བཤད་རྒྱུ་རེད་པས། དེ་གི་ཨ་ཅག་བོ་རྒྱ་སྐད་ཟིག་ཁོ་ལ་སོང་ན་ཡིན་ཟིག་གོ་ནི་ཆུང་ཆུང་གི་ར་རྒྱ་སྐད་བཤད་འཇུག་ག། དེ་གི་འདིར་མ་བ་ང་རང་གི་ཡིན་ནི་ཟེར་གྱི་ད། ཨ་ཆོ་བོད་སྤྱི་གི་དེ་གི་བོད་སྐད་བཤད་སོང་ན་གཅིག་གོ་གཅིག་གོ་མང་ཆེ་གོ་གི། དེ་གི་ད་བོད་སྐད་ཟིག་བཤད་རྒྱུ་ར། ད་དེ་མ་གཏོགས་བོད་ལ་ད་མང་ཆེ་བཅོས་མི་ཐུབ་གི་ད། དེ་མོ་ཟིག་རེད། ད་བོད་སྐད་དེ་ད། ཨོ་བོད་སྐད་ཟིག་རེད་ད། ར་ལགས་སོ་ལགས་སོ་གི། ངས་ཁོང་དྲི་བ་ཅིག་དྲི། ངས་ཁོང་དྲི་བ་ཅིག་དྲི། ཁྱེད་ཀྱི་ད་ལྟ་དེ་བཙན་དེ་སོང་སོང་ཨ། རེད་ལ་རེད་ལ། ཁམས་བཟང་། ད་ལྟ་རྒན་ཁོང་གི་ཐད་གཏོང་ལ་ཁྱེད་ད་ཨར་སེ་ཕུག་ཡོད་པ། རྒན་ཁོང་གི་ཐད་གཏོང་ལ་ཁྱེད་ཀྱི་སྤྲོ་བ་དྲག་པོ་ཡོད། རེད། དེ་ནས་ཁོང་གི་བོད་སྐད་དང་བོད་ཡིག་དང་འདི་ཚོའི་སོགས་ལ་ཁོ་ཤུགས་རྒྱག་རྒྱུ་དེ་ལ་ཁྱོད་ལྟ་རྒྱུ་ལ་དགའ་པོ་ཡོད་ཟེར་གི་འདུག་བ། རེད། དེ་ནས་ཁྱོད་རང་ཡང་དེ་ལ་དགའ་བསུ་ཡོད་རྒྱུ་དེ་ད་ཤེས་མ་དགོས་པ་ཡིན་རྒྱུ་རེད་བ། རེད་རེད་རེད། དེ་ཡིན་དུས་ད་ན་ལ་ཁྱོད་ལ་ཞ་ཡི་ཡོད་རྒྱུ་རེད་པ། ཞ་ཡི་ང་ད་ལོ་3་རེད། ཆུང་ཆུང་དང་སྐད་ཆ་བཏང་ཤེས་མི་ཤེས་ཡང་དེ་རེད། ཨོ་ལེ་ཨོ་ལེ། རེད་རེད། དེ་ཡིན་དུས་ད་ན་ལ་ད་ཞ་ཡི་མེད་ན་ཡང་ཆོག་གི་ཟེར་གི་རེད་ལེ། དེ་ནས་ཁྱོད་རང་གི་ད་ལྟ་བོད་སྐད་དང་བོད་ཡིག་དེ་བེད་སྤྱོད་གང་འདྲ་བཏང་གི་ཡོད། བོད་སྐད་དང་བོད་ཡིག་དེ་གི་སོགས་ལ་ད་དགའ་བསུ་ཡོད་ལུགས་ཀྱི་མཚོན་དོན་མཛད་ལེ་འདྲ། དེའི་སོགས་ད་ན་ལ་ཁོ་གོམ་པ་སྤོ་སྟངས་མཛད་ལེ་འདྲ་ཁྱོད་ཅི་འདྲ་ཡིན། དེ་ཁྱོད་ཀྱི་མདོར་བསྡུས་རེད། དེ་ནས་ད་འདི་གི་ང་འདི་གི་ད་འདི་ཟེར་ན་རྒྱ་སྟག་གྲོང་ཁྱེར་ནང་ང་སྡོད་ཁ། དེ་ན་རྒྱ་སྟག་གྲོང་ཁྱེར་འདི་ནས་ད་མང་ཤོས་ད་ང་ཉེ་འཁོར་ཟེར་རྒྱུ་ལ་ད་普通话བྱེད་དགོས་གོ་མི་ད། འདི་རྒྱ་ནག་སྐད་དྲིས་འདི། འདི་ཞིག་དགོས་གི་རེད། དེ་ན་དེ་གི་ད་ང་རང་གིས་བྱེད་ཐུབ་པ་སྒྲུབ་ཐུབ་པ་གི་དེ་གི་ཁྱོད་བོད་པ་གི་ལ་རྒྱ་ན་འདྲ། དེ་ཆི་ཟིག་རེད། ངས་ཉེ་འགྲམ་གི་ངས་དེ་གི་རྒྱ་མང་མང་ཚོགས་ངས་བྱེད། བོད་པ་ཡིན་ན་ང་ཚོ་ཆོས་ཡོད་རེད། ཆོས་ཡོད་ན་དེ་གི་དད་པ་ཟེར་གོ་ན་信仰ཟེར་ག་རྒྱ་གི། དད་པ་འདི་ཡོད་པ་ཟིག་ན་ཁྱེད་ཀྱིས་ད་ང་ཆ་བོ་དེ་གི་རྨོངས་དད་མ་ཟེར། ང་ཆ་བོ་དད་པ་གི་ལག་ཟུང་རེ་རེ་ནང་ན་ཨ་ཆ་བོ་རྒྱ་ལ་ཁ་སོང་གོ་ཡོད་ནི་རེད། ང་ཆ་བོ་དེ་འཆི་བ་ལ་སྐྲག་གི་མ་རེད། འཆི་བ་སྐྲག་གི་མ་རེད་ཟེར། ཨ་ལེ། གཅིག་དེ་རེད། གཉིས་ནི་དེ་རེད། དེ་ང་ཚོ་བོད་པ་ཟིག་ན་ཟེར་ལ། དེ་གི་ཁྱེད་ཚོ་རྒྱ་མི་རིགས་ཀྱི་དེ་གི་ལོ་ངོ་5000་ནས་སྔོན་5000་ར་རྗེས་5000་གི་ལོ་རྒྱུས་ཡོད་ས་རེད། ཨ་ཆོ་བོད་ལ་ཡང་དེའི་རང་བཞིན་གི་དེ་གི་བཙན་པོའི་རྒྱལ་རབས་ཡིན་ན་འདྲ། དེ་སྔོན་གི་དེ་གི་གུ་གེ་ཡིན་ན་འདྲ། དེ་གི་གུ་གེ་ཟེར་གི་འདི་དེ་སྔོན་གི་འདི་ཞང་ཞུང་རྒྱལ་རབས་ཡིན་ན་འདྲ། དེ་གི་སུམ་པ་ཡིན་ན་འདྲ། ཨ་ཤ་ཡིན་ན་འདྲ། དེ་ཁ་སང་གི་ཨ་ཆོ་བོད་རྒྱལ་རབས་གཏོགས་གི་རེད། དེ་ཁེར་གྱི་བཀའ་རིག་ནས། ཨོ་འདི་ཞང་ཞུང་རེད། འདི་བཙན་པོ་རེད། ལགས་སོ་ལགས་སོ། དེ་ནས་འདི་སུམ་པ་རེད། འདི་ཨ་ཤ་རེད། དེ་ཟེར་གི་ཡོད་མ་རེད་དེ། ལགས་སོ་ལགས་སོ། དེ་ན་ཨ་ཆོ་བོད་མི་རིགས་འདི་ཟེར་ལ། དེ་ང་ཚོ་དང་ད་མི་རིགས་གཞན་པ་དང་བསྡུར་ན། དེ་ང་ཚོ་ཡང་འོད་སྟོང་འབར་བའི་ལོ་རྒྱུས། དེ་ནས་རིག་གནས། དེ་གི་གསོ་རིག་ག་ཡིན་ན་འདྲ། དེ་གི་སྐར་རྩིས་ཡིན་ན་འདྲ། ཁ་སང་གི་ཨོ་ཅོག་ཞིག་གི་སྔོན་དུ་ནས་ཕུན་སུམ་ཚོགས་ཡོད་ནི་རེད། ལགས་སོ་ལགས་སོ་ལགས་སོ། ད་ངས་ཁྱོད་ལ་ཡང་བསྐྱར་དུ་ཅིག་དྲི། ད་དེ་དྲི་བ་གི་ལན་འདྲ་དེ་ཧྲ་ཚ་རེད། ལྷག་འདྲ་གོ་མ་རེད་ཨ། ད་བོད་ཟེར་རྒྱུ་དེ་རླབས་ཆེན་ཞིག་རེད། སྐད་དང་ཡི་གེ་དེ་ཡག་པོ་ཅིག་རེད། ཡ་ད་དེ་འདྲ་ཡག་པོ་ཅིག་ཡིན་དུས་དེ་ན་ལ་ཁྱོད་ཀྱིས་དེ་བེད་སྤྱོད་གང་འདྲ་ཅིག་བཏང་གི་ཡོད། དེ་བེད་སྤྱོད་ཀྱི་ཕྱོགས་ནས་ཟེར་རྒྱུ་ལ། དེ་ད་དེ་ཁྱོད་ཀྱིས་ད་ད་རུང་དེ་ཁ་གསལ་ཅིག་གཏོང་ཨ། དཔེར་ན་བོད་ལ་ཐུག་དུས་དེ་ན་ལ་བོད་སྐད་བཤད་ནས་འགྲོ་བསྡད་ཀྱི་ཡོད་དེ། ད་བོད་སྐད་ བོད་ཡིག་གི་སོགས་ལ་རྒྱབ་སྐྱོར་བྱས་ཡིན་ཟེར་དེ་འདྲ་ཅིག་ངོས་འཛིན་གནང་གི་ཡོད་ཚོ། རེད། ད་ཁྱོད་རང་བོད་པ་ཞིག་ཡིན་པ་ཆ་ནས། ཁྱོད་རང་བོད་པའི་ཕ་རྒན་ཞིག་ཡིན་པ་ཆ་ནས། ཁྱོད་རང་ཁྱིམ་ཚང་གཅིག་གི་བདག་པོ་ཞིག་ཡིན་པ་ཆ་ནས། རེད། ཡང་ད་ཁྱོད་རང་གིས་བོད་སྐད་དང་ཡི་གེ་གི་ཐོག་ལ་ཞབས་ཞུ་ཟེར། ད་ཆེད་དུ་གི་ཞབས་ཞུ་དགེ་རྒན་གི་རྣམ་པ་དེ་འདྲ་ཡང་ཟེར་གི་མེད་དེ། ད་དེ་ཁྱོད་རང་བོད་པ་ཞིག་ཡིན་པ་ངོས་ཐད་དུ་ནས་བོད་ཀྱི་སྐད་དང་ཡི་གེ་གི་སོགས་ལ་ད་ང་རང་གི་ཞབས་ཞུ་འདི་མོ་ཅིག་ཅི་ནུས་གང་ནུས་ཀྱི་ཞབས་ཞུ་འདི་མོ་ཅིག་སྒྲུབ་གི་ཡོད་ཨ་བསམ་བསམ་འདྲ་གི་དེ་འདྲ་གི་ཞབས་ཞུ་འདྲ་ཆེ་ཨེ་ཡོད་ཟེར་ནས་ངའི་དྲི་བ་དེ་ཡིན་གཙོ་བོ། དེ་རེད། ད་ལྟ་སྤྱིར་གི་མི་རེ་རེ་གི་ལས་ཀ་དེ་ཐུག་གི་མོ། ད་དེ་ད་ཨ་ཅག་སྤྱིར་བཏང་གི་ད་ལས་འཁྱུར་འགྱོ་ཁ་རྒྱ་མི་ལོག་གི་ད་འདི་上班། ད་དེ་འགྲོ་གི་ནི་ཟེར་ན་ད་རང་རང་གི་ལས་ཀ་དང་འཚམ་ནོ་གི་རང་གི་རྒྱུན་ལྡན་དུ་བྱ་རྒྱུ་ཟེར་མ་གཏོགས་གི་ད་དངོས་སུ་ཨོ་ངས་བོད་མི་རིགས་བྱ་ག་སྒྲུབ་དང་འདི་སྒྲུབ་དང་དེ་བྱེད་དགོས་མ་རེད། དེ་ཐོག་མར་རང་ཉིད་ནས་འགོ་བརྩམས་བསྡད་བཏང་ནས། ལགས་སོ་ལགས་སོ། རང་ཉིད་ནས་འགོ་བརྩམས་བསྡད་ད་དེ་རེད་པས། ད་ངས་རྒྱབ་ལྗོངས་གལ་སྲིད་ད་ཆུང་ངུ་ལག་གི་རླངས་འཁོར་ཉོས་བཏང་ཟིག་ངས་རྒྱབ་ལྗོངས་ཅིག་བཞག་ན་ཨོ་ཐོག་མར་ངས་བོད་ཡིག་ཟིག་ཉོས་དུས། དེའི་རྗེས་ཀྱི་ན་ངས་རྒྱ་ཡིག་ཟིག་ཉོས་བཞག་ད་གི་བརྙན་ཟིག་སྤེལ་ན་ཐོག་དང་པོ་ངས་བོད་སྐད་ཟིག་བཤད། དེའི་ཟ་གི་ན་ད་ངས་རྒྱ་སྐད་ངས་普通话བཤད་རྒྱུ་རེད་ རྒྱ་སྐད་དག་མོ་རེད། ཨ་ལེ། ད་འགྲོ་ད་ངས་ཁྱོད་དྲི། ལགས་སོ་ལགས་སོ་ལགས་སོ། ད་ཁྱེད་རང་གིས་ཡག་པོ་ལབ་སོང་ཨ། ད་ངས་གི་ག་འདྲ་ལབ་དགོས་ལེ་རེད་ཟེར་འོང་དུས་ད་ན་ལ། ད་སྤྱི་ཚོགས་ཀྱི་གཡོ་འགུལ་འདི་གང་འདྲ་ཅིག་གི་བཏང་ཡོང་གི་ཡོད་ལེ་རེད་ཟེར་ན། ཨེ་རིག་གི་འཕྲུལ་ཆས་ཀྱི་སྟེང་ནས་གཡོ་འགུལ་ཆེན་པོ་ཞིག་བཏང་ཡོང་གི་འདུག་བ། རེད་རེད་རེད། དྲ་རྒྱ་གི་ཐོག་འདི་ནས་གཡོ་འགུལ་ཆེན་པོ་ཅིག་བཏང་ཡོང་གི་ཡོད་རེད། ད་ལྟའི་ང་ཚོའི་སྤྱི་ཚོགས་འདི་དྲ་ཐོག་ཏུ་ན་ལ་འཇིག་རྟེན་ཅིག་ཆགས་ཡོད་ལེ་རེད། དྲ་ཐོག་གི་འཇིག་རྟེན། རྫོང་ཁྱུ་ལས་ད་དྲ་ཐོག་གི་འཇིག་རྟེན་ཟེར་གྱི་ཡོད་ལེ་རེད། སྣང་རུང་གི་འཇིག་རྟེན། མི་སྣང་བའི་འཇིག་རྟེན། ང་ཚོ་དཔེར་ན་ནང་ཆོས་བཤད་འདུག་ཅེས་ད་སོ་ད་ནི་མི་སྣང་བའི་འཇིག་རྟེན་གསར་པ་ཅིག་བཞེངས་སྐྲུན་བཟོ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། དཔེ་ཅིག་བཞག་པ་ཡིན་ན། དེ་མི་སྣང་བ་མ་རེད། ང་བསམ་བློ་བཏང་ན་དེ་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཁ། ཁྱོད་དམྱལ་བ་དང་ཞིང་ཁམས་མཐོང་གི་ནི། དམྱལ་བ་ཞིང་ཁམས་ཨེ། དེ་ན་ང་ཚོ་ཅིག་འདྲི་མོ། དེ་དྲི་དགོས་ལ་མ་ངས་དེ་ཁ་རུ་དྲི་བ་ སང་ཉིན་ཉི་མ་ཤར་རྒྱུ་ མཐོང་ལེ་མ་རེད་དེ། ཤེས་ནི་རེད། དེ་ད་རྙིང་པ་ཅིག་རེད། དེ་ཡོད་དང་ད་དེ་སོགས་མི་ཤེས། ངས་གཙོ་བོ་ག་རེ་བཤད་ཀྱི་ཡོད་ལེ་རེད་ཟེར་ན་དྲ་ཐོག་འདི་འདི་འདྲ་གི་ཤུགས་ཆེན་པོ་ཞིག་རེད། རེད་ལ། དེ་གི་ད་ཆི་ཟེར་དགོས་ད་ས་ནང་བར་སོང་གི་གནོན་ཤུགས་དང་རྦ་རླབས་བཅས་ཀྱི་འོག་ཏུ་ནི་ང་ཚོའི་སྐད་དང་ཡི་གེ་ཟེར་རྒྱུ་འདི་ཉམས་དང་ཉམས་བཞིན་པ་དེ་ཡིན་པ་དེ་ཤེས་མ་དགོས་པ་རེད། དེ་འདྲ་ཅིག་ཡིན་དུས་ད་ན་ལ་ཁྱོད་རང་གིས་ད་དཔེ་ཅིག་བཞག་པ་ཡིན་ན་མི་དང་མིའི་བར་ལ་ཁ་བརྡ་ཅིག་བཟོ་ཡོང་དུས་ད་ན་ལ་བོད་ཡིག་གི་ལམ་ནས་ཁ་བརྡ་བཟོ་གི་ཡོད་དང་ཡང་ན་你好我好ཟེར་ཡ་འདྲ་བོ་ཡང་ན་དབྱིན་ཇི་འདྲ་བོ་དེ་འདྲ་གི་སྟེང་ནས་ཁ་བརྡ་བཤད་གི་ཡོད་ཚོ་དེ་གང་འདྲ་ཅིག་བཤད་གི་ཡོད་ཚོ་དེ་གཅིག་རེད། གཉིས་པ་གི་ཆ་ནས་ཁྱོད་རང་གི་དྲ་ཐོག་ལ་ཅིག་གི་པར་ཅིག་བཞག་ལེ་ཡིན་ན་འདྲ། འོ་ཡ་ཡང་ན་བརྙན་ཐུང་ཅིག་སྤེལ་ལེ་ཡིན་ན་འདྲ། དེ་ཚོ་ལ་བོད་ཡིག་དེ་ཚོ་ཐམས་ཅད་འབྲི་གི་ཨེ་ཡོད། གལ་སྲིད་དེ་འབྲི་གི་ཡོད་ན་དེ་དག་བཅོས་བྱས་འདུག་ན་ཁོ་ཚིག་མཛོད་ནང་ལ་ལམ་སང་ལྟ་ཡ་ཡོད་རེད་བ། དེ་ཚོ་ནང་ལ་ལྟ་འདུག་ན་ཁོ་དག་བཅོས་དང་བཅས་པ་ཐོག་ནས་གཟབ་ནན་བྱས་འདུག་ན་དེ་ཚོ་འབྲི་གི་ཨེ་ཡོད་ཟེར། དེ་ད་དྲི་བ་ཐུང་ཐུང་ཅིག་ཁྱོད་འདི་ཟེར་གི་ད་ང་སེམས་མ་ཆི་གི་དྲན་ཡོང་གི་ཟེར་ན། ཁར་སང་ད་ནི་མིན་ཤེས་དགོས་ལ་རོ་རྫུན་ཤེས་ལོ་ལ་མ་ད། ཁར་སང་ཁི་ཉིན་པར་དུ་ནི་ངེད་དུ་ལྷ་ས་གི་ཀོང་པོ། ཀོང་པོ་ཡི་ལ་དེ་རླངས་འཁོར་དུ་གཏོང་བཞག་ནི། ལགས་སོ་ལགས། ངས་ཀོང་པོ་གི་ཀོང་ཀ་ཞིམ་ཅིག་ཀོང་བ་ཞིག་ཀོང་བྲིས་བཞག་ཀ་ཞབས་ཀྱུ་ཡིན། དེ་ནི་ད་དེ་གི་ང་ཐག་ཅིག་ནང་ཁུལ་མང་ཡོད་ཡོད་རེད། ཨོ་དེ་ད་ཡག་པོ་ཡོད་ད། དེ་ནི་ང་དེ་ནོར་ཆི་ཡོད་འདུག་ཟེར། དེ་ནོར་ཆི་དེ་དང་ལེན་བྱས། དེ་ང་ཚོ་དེ་ཡིག་ནོར་འབྲི་དགོས་དེ་སྐྲག་དགོས་མ་རེད། ང་དེ་འདི་རེད། འོན་ཀྱང་ངས་དེ་འབྲི་ཐུབ་གི་རེད། དེ་ང་འདི་ན་དེ་གི་སྙིང་དེ་གི་ཡོད་ཡོད་རེད། ཀོང་པོ་ཀོང་དེ་ངས་འདི་གི་བྲིས་བཞག་ད་ད་བསྟན་མི་དགོས་གི། ད་ཡེ་ཤེས་ཡོད་ཡེ་ཤེས་ཡོད་ཡེ་ཤེས་ཡོད། དེ་ང་དེ་ཡིག་ནོར་དེ་སྐྲག་མི་འདུག་དེ་ང་རང་གི་དེ་རེད། དེ་འདྲ་རང་གི་ང་ལྟ་བུ་འདི་ན་ང་ན་འདྲ་ཨ་ཆའོ་མོ་ཞོག་དེ་རེད་མོ། རང་གི་ལས་ཀ་དང་འཚམ་པའི་རང་གི་ལས་ཀ་དེ་བྱེད་ཐུབ་པའི་འོག་ནས་ཕ་སྐད་མ་ཡིག་རྒྱུན་འཛིན་བྱེད་ག་མ་གཏོགས་གི། ད་ དེ་དཔེ་ཡག་པོ་ཅན་འདུག་དེ་དཔེ་ཡག་པོ་ཡིན། ད་དེ་ཁྱོད་ངོ་མ་ཡག་ད་རེད། ད་སྐད་གྲགས་ཡོད་ཚར་སོང་། ད་ད་ངས་དེ་ལབ་གི་ཡོད་ལེ་རེད། ད་ལྟ་ངས་ཀྱི་མི་མང་ཆེ་བ་ཅིག་སྐད་དང་ཡི་གེ་དེ་ཡག་པོ་ཅིག་སྦྱོང་དགོས་ལེ་རེད། ཁྱེད་ཅག་བས་དགོས་ལེ་རེད། འོ་ན་ད་ཕ་ཉེ་ས་ལ་བཅར་འདུག་ན་ཁྱོད་དྲ་རྒྱབ་ལ་བོད་ཡིག་ཨེ་ཡོད་ཟེར་ཡོང་དུས་ད་ནི་མེད་དེ་ལེ་འདྲ་ཅིག་ཡང་ན་ཁྱོད་ཕར་ཚུར་ལ་མི་དང་མིའི་བར་ལ་སྐད་ཆ་བཤད་ཡོང་དུས་དེ་ན་ལ་བོད་ཡིག་གི་ལམ་ནས་བཤད་ཀྱི་ཡོད་ཟེར་ཏེ་དེ་ཡང་ཤེས་མ་ཐུབ་པ་འདྲ་ཅིག་ད་སྐད་དང་ཡི་གེ་དེ་ད་རུང་བེད་སྤྱོད་མི་འདུག་བེད་སྤྱོད་མི་འདུག་ཟེར་འགྲོ་འདུག་གི་འདུག་བ། དེ་ནི་སྐད་དང་ཡི་གེ་དེ་བེད་སྤྱོད་གཏོང་ས་ལ་མི་གཏོང་ཚར་དུས་དེ་ན་ད་དེ་བེད་སྤྱོད་མེད་རེད། དེ་100%རེད་བ། རེད། རེད་ཚོད་མ་རེད། རེད། དཔེ་མཚོན་ཅིག་བཞག་ན་ངས་དེ་ལབ་གི་ཡོད། ཡ་ད་དེ་ནི་ཡག་པོ་རེད་སོང་། ཁྱོད་ངོ་མ་དཔེ་འདུག་ད་གཉིས་པ་ཅིག་ངས་ཁྱོད་ལ་དྲི། ད་ཁྱོད་རང་ལ་བུ་ཕྲུག་ཡོད་གི་འདུག་བ། ད་ཁྱོད་ཕ་རྒན་ཆགས་ཚར་སོང་བ་རེད། རེད། ད་ཕ་རྒན་ཆགས་ཚར་སོང་དུས་དེ་ན་ལ་ཁྱོད་རང་གི་བུ་ཕྲུག་དེ། འདི་ན་འདུག་བ། རེད། གང་འདྲ་རེད་ཟེར་ཡོང་དུས་དེ་ན་ལ། ད་མོ་རང་དེ་ད་ན་ཁྱོད་རང་བུ་ཕྲུག་འདུག་བ་འདི། མ་འོངས་པ་ལ་ད་བུད་མེད་རླབས་ཆེན་ཞིག་འགྱུར་རྒྱུ་ཡིན། ཡང་ན་ད་གང་འདྲ་ཞིག་འགྱུར་རྒྱུ་ཡིན་དེ་ཁྱོད་རང་ལ་འགན་འཁྲི་ཆེན་པོ་ཡོད་རེད་ད་ལྟ། ཁྱོད་རང་གི་བུ་ཕྲུག་དེ་ད་སྔ་བས་འཚར་ལོངས་སོང་དགོས་རེད་བ། རེད། སྔ་བས་འཚར་ལོངས་སོང་དགོས་སྤྱི་ཚོགས་ནང་ནས། ད་ཐེངས་དང་པོ་ཁྱིམ་ཚང་གི་སློབ་གསོ་ཟེར་རྒྱུ་དེ་གལ་ཆེན་པོ་ཡིན་ལེ། ད་ཁྱིམ་ཚང་གི་སློབ་གསོ་འཛིན་ན་མ་འཛིན་ན་ཕ་རྒན་དང་མ་རྒན་གི་སློབ་གསོ་དེ་ཡིན་ལེ། རེད། ད་དེ་ཡིན་དུས་ད་ན་ལ་ཁྱོད་རང་གིས་ཁྱོད་རང་གི་བུ་ཕྲུག་འདི་ལ་སྐྱེས་དམན་འདེམས་སོང་ཡོད་པ་དེ་ཡིབ་བཞག་རེད་བ། སྐྱེས་དམན་འདེམས་སོང་མེད་ཟེར་རྒྱུ་ཡོད་མ་རེད་བ། སྐྱེས་དམན་འདེམས་སོང་ཡོད་ལེ་རེད། ད་དེ་ཡོད་དུས། ད་ཁྱོད་རང་གི་འདི་སློབ་གསོ་གང་འདྲ་ཅིག་གཏོང་ལུགས་ཀྱི་འཆར་གཞི་ཡོད། ཁྱོད་རང་གི་བུ་ཕྲུག་དེ་ཁྱོད་རང་གི་ལམ་ཁ་གང་འདྲ་ཞིག་ལ་ཁྲིད་ལུགས་ཀྱི་འཆར་གཞི་ཡོད། ཁྱོའི་སེམས་ནང་དུ་ནི་ཁྱོད་རང་གི་བུ་ཕྲུག་དེ་གང་འདྲ་ཅིག་རེད་སོང་ན་བསམ་ལུགས་ཀྱི་བསམ་བློ་གཏོང་གི་ཡོད། དེ་སོགས་ལ་བསམ་བློ་ཅི་འདྲ་ཡོད་ཁྱོད། དེ་ང་རང་ཉིད་ལ་མཚོན་ན། ང་རང་ཉིད་ལ་མཚོན་ན་དེ་ང་ཚོ་མི་རང་ཉིད་ཀྱི་མི་ཚེ་ནི་རང་དབང་ཡིན་པ་རེད། འོ་ལེ་འོ་ལེ། ད་ དཔེ་དེ་བཞིན་དུ་དཔེ་དེ་བཞིན་དུ་ང་རང་གི་བྱིས་པ་ཡིན་ན་འདྲ། དེ་ང་རང་གི་དེ་བྱིས་པ། དེ་ད་ང་ཞི་མོ་ཡིན་ན་འདྲ་ཞི་ལི་ཡིན་ན་འདྲ། འོ་ལེ་འོ་ལེ། དེ་ཁོ་ཚོ་དེ་རང་གི་གདམ་གསེས་མི་ཚེ་གདམ་གསེས་བྱེད་ཀ་དེ་རང་ཡོད་རེད། འོན་ཀྱང་ང་ཚོས་བསྐྲུན་ཐུབ་པ་ནི་དེ་གི་ཁྱིམ་ཚང་ནང་ནས་དེ་ཕ་སྐད་ཀྱི་ལམ་ནས་ཁ་བརྡ་བྱེད་རྒྱུ། འོ་ལེ་འོ་ལེ། དེ་ཟེར་ར་མ་གཏོགས་སུ་གྱུར་བའི་ཕ་སྐད་ཀྱི་ལམ་ནས་ཁ་བརྡ་བྱེད་པ་དང་དེ་ནས་ད་རང་གི་དད་མོས་ཡོད་ཁ། ད་ན་ཆུང་རེ་ཟིག་གི་དེ་གི་ངི་ཆ་བོ་ན་དེ་གི་ཧ་གོ་ནི་རེད། གླིང་གེ་སར་རྒྱལ་པོ་སྒྲུང་། དེ་གི་ནང་ནས་སྔ་སེ་ན་ཁ་ཏོན། དགོང་མོ་ན་ཁ་ཏོན། འདོན་པ། དེ་འདོན་གི་རེད། ད་དེ་ཕན་ཐོགས་སུ་གྱུར་བའི་ད་མང་ང་མང་ང་ད་ངི་བྱིས་པ་རླབས་ཆེན་ག་མོ་འདི་མོ་ཟིག་གི་ཟིག་ཡོད་ནི་མ་རེད། དེ་མི་རེ་རེ་རང་གི་ལམ་ཁ་རེ་རེ་ཡོད་ནི་རེད། དེ་གལ་ཏེ་ངི་བྱིས་པ་དེ་ལོ་15་18་ཡར་ཐོན་ཞོག་ནར་སོན་ཡོང་། དེ་ནས་སློབ་གྲྭ་འགྲོ་མི་འདུག་གི་དེ་མ་འགྲོ། དེ་ང་རང་གི་ད་ལྟ་ང་རང་ཉིད་ཀྱི་བསམ་བློ་དེ་ར་རེད། དེ་མི་གལ་སྲིད་དུ་མི་འདི་ཆི་མོ་ཉན་འདི་སེ་ཆི་མོ་ཟིག་ཉན་རྒྱུ་ཡིན་མིན་མ་འོངས་པ་དེ། དེ་མི་རང་ཉིད་ཀྱི་འདེམས་སར་རག་ལས་ནི་དེ་ཕ་མ་གི་འདེམས་ས་ཡོད་ཀ་དེ་ར་རག་ལས་ནི་རེད། དེ་ན་ང་རང་ཉིད་འདི་རང་ཉིད་ན་ཅིག་རང་དབང་ཆོག་པ་ཡོད་པ་རེད། དཔེ་དེ་བཞིན་དུ་ད་དེ་ག་ནི་ང་རང་གི་བྱིས་པ་ནི་དེ་རང་ད་དེ་ཆུ་འབྲུག་རི་དྭགས་རྫོང་གི་ནང་ལ་ཁྱོད་རང་གི་བུ་ཕྲུག་དེ་ལ་ཆེས་ཚར་དུ་ན་རང་དབང་ཅིག་སྤྲད་རྒྱུ་ཡིན་ཟེར་གི་འདུག་བ། ཆུང་ཆུང་ཁྱོད་རང་ལ་ཁོ་དབང་ཆ་ཡོད་པ་སྐབས་ཐོག་དེ་ལ་ད་ཕ་སྐད་མ་ཡིག་གི་ལམ་ནས་ཕར་ཚུར་ལ་ཁ་བརྡ་དང་སྐད་ཆ་ལབ་རྒྱུ་དེ་ཚོ་སོགས་ལ་འབད་བརྩོན་བཟོ་རྒྱུ་ཡིན་ཟེར། ཡང་། དེ་ནས་ད་ཁྱོད་རང་གི་སེམས་ནང་ནས་ད་བུ་ཕྲུག་འདི་མ་འོངས་པ་ལ་འདི་འདྲ་ཞིག་ལ་འབྱོར་ཐུབ་དགོས་ཨ་བསམ་བསམ་གི་དེ་འདྲ་གི་རེ་བ་ཟེར་ན་འདི་ཡོད་མ་ཅི་ཨེ་ཡོད། འདི་ཡོད་མ་རེད། དེ་ཡོད་མ་རེད། དེ་ཡོད་མ་རེད། དེ་མེད་ཚར་དུས་དེ་ན་ངའི་བསམ་བློ་བཏང་ན་ད་ཉེན་ཁ་ཆེན་པོ་ཅིག་རེད་ད་བསམ་གི་འདུག་དེ་ད་དཔེ་ཅིག་བཞག་པ་ཡིན་ན་ཁྱོད་རང་གི་ད་ཁྱོད་རང་གི་བུ་ཕྲུག་དེ་ལ་ཁྱོད་རང་མ་འོངས་པ་ལ་ད་བུ་མོ་ཅིག་ཡིན་ན་བུ་མོ་འདི་འདྲ་ཞིག་ལ་འབྱོར་ཐུབ་དགོས་ལེ་རེད། བུ་ཅིག་ཡིན་ན་བུ་འདི་འདྲ་ཞིག་ལ་འབྱོར་ཐུབ་དགོས་ལེ་རེད། ཕ་མའི་གི་ལམ་སྟོན་འདྲ་བོ་ཅིག་མེད་སོང་པ་ཡིན་ན་དེ་ནི་བུ་ཕྲུག་རང་རང་གི་སྟེང་གི་ཁོ་ཆི་ཟེར་དགོས་ཀྱི་འདུག་ད་ལམ་ཁ་འདྲ་དེ་འཚོལ་དགོས་ལེ་ཡིན་ན་ཅུང་ཙམ་གྱི་དཀའ་ལས་ཡོད་ས་རེད་བསམ་གི་འདུག་ད་དེ། ལན་འདི་འཇོག་ཨ། དེ་ཨ་ཅོ་བོད་མི་རིགས་ཀྱི། ཨ་ཅོ་བོད་མི་རིགས་ཀྱི་ཁྱིམ་ཚང་ད་ང་ཆོ་འབྲོག་པ་རེད་མོ། ཨ་མདོ་འབྲོག་པ་འདི་ནི་ད་འཚར་ལོངས་བྱུང་ནི་ཟིག་ན། སྤྱིར་བཏང་གི་ཆུང་ཟིག་ད་སེམས་ནང་འདི་ཤེས་ཐུབ་བཞག་ཡོད་ནི་རེད། ལས་རྒྱུ་འབྲས་འཚོལ་དགོས་ནོ། ཁ་ཏོན་འདོན་དགོས་ནོ། དཀོན་མཆོག་གསུམ་མ་དད་པ་བྱེད་དགོས་ནོ། ད་གི་ད་རྒྱུན་ལྡན་གི་ཡུལ་ན་བཀོལ་སྤྱོད་བྱེད་དགོས་ནོ་ད་འབྲོག་སྐད་རེད་ལ། ཨམ་སྐད་རེད་ལ། བོད་སྐད་རེད་ལ། ད་དེ་ཕན་ཆད་གི་ད་བཀོད་པ་ཡོད་ནི་མ་རེད། གལ་སྲིད་ཁིར་གི་ཕྱོགས་ལ་བབས་ན་ལས་རྒྱུ་འབྲས་ར་དེ་མི་བཏང་ན་ཕ་མ་ག་ཆིག་ཆོད་ལས་བ་ནི་མ་རེད། དེ་རང་ཉིད་ལ་ཡང་མ་འོངས་ལོ་15་ནས་18་བར་དེ་ཡང་བསམ་ཤེས་རྒྱུ་ཟིག་ཡོད་ནི་རེད། ཡང་ལ་ཤས་ཟིག་ཆུང་ཤས་གི་བསམ་པ་དེ་བྱུང་བཟུང་བསྡད་ནོ་ཡོད་ནི་རེད། དེ་ད་ཁྱིམ་ཚང་གི་དེ་ད་སྤྱིར་བཏང་གི་ང་མཚོན་ནས་བཤད་ན་ཟེར་ལ་ང་རང་གི་འཚར་ལོངས་བྱུང་སའི་ཁྱིམ་ཚང་། ད་དེ་མཚོན་ནས་བཤད་ན་དེ་གི་ད་འདོན་པ་དང་ཡིན་ན་འདྲ་དེ་གི་ད་འདི་ལས་རྒྱུ་འབྲས་ཡོད་ཁ་གླིང་གེ་སར་རྒྱལ་པོ་སྒྲུང་། ད་འདིར་རྒྱུན་དུ་རྣ་ལམ་ནས་རྒྱག་ད་ཡོད་ཁ། དེ་ན་སྤྱིར་གི་ད་སྤྱིར་གི་ཀླད་པ་ན་འབྱོར་འདོད་ན་ད་དེ་རུས་པའི་རྐང་ཟུག་འདུག་རེད་དེ། དེའི་གླིང་གེ་སར་རྒྱལ་པོ་སྒྲུང་དེ། ཨོ་ལེ་ཨོ་ལེ་དེ་འདྲ་རེད། དེ་དཔེ་ཡག་པོ་ད་ངོ་མ་ཡག་པོ་ཡོད། ད་དེ་ལ་དཔེ་ཡག་པོ། ང་འབྲོག་པ་ཚོ་བ་རེད། ང་འབྲོག་པ་ནང་ང་ལ་ལོ་ཆག་ཡ་ཡོང་ཡོང་། ང་གྲོང་ཁྱེར་གི་འབྲོག་པ་མ་རེད། ང་ཞིག་གི་འབྲོག་པ་ངོ་མ་རེད། དེ་འདྲ་རེད་ཟེར། ད་ངས་ཁྱོད་ལ་དཔེ་བྱས་ཡོད་ཨ། རེད་རེད། ད་ཁྱོད་རང་ལྟ་བུ་ཅིག་ཡིན་ན་ད་ངོ་མ་དེ་ཡག་པོ་འདུག་ཨ། ད་ཁྱོད་རང་ལྟ་བུ་ཅིག་ཡིན་ན་ཟེར་ངས་ཁྱོད་ལ་དྲི་བ་ཅིག་དྲི། ཁྱོད་རང་ལྟ་བུ་ཅིག་ཡིན་ན་ད་ཁྱོད་རང་གི་བུ་ཕྲུག་གིས། ད་ཁྱིམ་ཚང་གི་ནང་ནས་ཁྱོད་རང་གི་དང་ལེན་བྱེད་མི་ཐུབ་ས་གི་ཟབ་སྦྱོང་དེ་དཔེ་ཅིག་བཞག་པ་ཡིན་ན་གང་འདྲ་ཅིག་ཡིན་ས་རེད། ཁྱོད་རང་གི་དང་ལེན་མི་ཐུབ་ས་གི་ཟབ་སྦྱོང་དེ། དེ་ཁྱིམ་ཚང་ནང་ལ་ཡོང་བའི་རྒྱ་སྐད་བཤད་པ། ཁྱིམ་ཚང་ནང་ལ་ཡོང་ནས་རྒྱ་སྐད་བཤད་པ། དེ་ནི། དེ་འདྲ་དེ། ད་རང་མི་རིགས་ཀྱི་དེང་སང་ད་དེ་རང་གི་བུ་ཕྲུག་ཡིན་ན་འདྲ་ཟེར་གྱི་ཨ། ད་གཞན་པ་གི་བུ་ཕྲུག་ད་རང་ལ་རིག་གི་མོ་ཨ། ཉེ་འགྲམ་ན་རིག་གི་མོ། ད་ལྷག་པར་དུ་བུད་མེད་ཆ་བ། ད་དེ་གི་ད་ཁ་བརྡ་ཟིག་ན། ད་རྒྱ་སྐད་བཤད་ཀ། ད་སྤྱིར་གི་དྲི་མོ་ཞིག་ད་ཁྱོད་རྒྱ་སྐད་ཆི་མོ་བཤད་བྱུང་ར་ཁྱོད། རུས་པ་དེ་བོད་པ་རེད་ཨ། ཁྱོད་རྒྱ་ཆི་མོ་ཟིག་ངོ་ཆི་མོ་ཟིག་ག་རུང་ར། ཁྱོད་བོད་ཡིན་ནི་རེད། ཁྱོད་ཅིག་གི་ཅག་ཚོགས་ནི་མ་རེད་ཁྱོད། ད་དེ་དཔེ་ཡག་པོ་རེད་སོ། ད་དེ་དེའི་སྐོར་དེ་ནས་ད་དེ་ལ་ཡག་པོ་ཅིག་འདུག་ད་དེ་ལ་དྲི་བ་ངོ་མ་ཡག་པོ་དྲིས་ལན་ཡག་པོ་གནང་སོང་། བཀའ་དྲིན་ཆེ། ཡ་ཡ་གི། དེ་ནི་སྐུ་ཚེ་རིང་ཨ། ཨོ་ཡ་ཨོ་ལེ། ཡ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ་ཐུགས་རྗེ་ཆེ། ཡ་ཡ། ཨོ་ཡ། ཡ་ཐུགས་རྗེ་ཆེ། ད་རྒན་ཁོང་འདི་ན་ཡ་གདན་འདྲེན་ཞུ་དགོས་ད། ད་ཚེ་ཡ།